རྣམ་པ་ཚང་མ་སྐུ་ཁམས་བཟང་། ད་རིང་རྣམ་པ་ཚོ་གི་མདུན་དུ་བཅར་ནས་9.13་གི་གནས་ཚུལ་སྐོར་བཤད་ཡ་ཡིན། ད་9.13་སྐོར་ནས་ག་རེ་ཞུ་འདོད་བྱུང་ཟེར་ན། 9.13་འདས་པའི་ལོ་རྒྱུས་ད་ལྟའི་གནས་སྟངས་མ་འོངས་པའི་ཁ་ཕྱོགས་གསུམ་ཡོད་པའི་ནང་ལོགས་ནས། ཨ་ནི་ཉེ་རབས་ཀྱི་གནས་སྟངས་དེ་ཚོ་དེ་གཅིག་དང་། ཨ་ནི་མ་འོངས་པའི་ཁ་ཕྱོགས་ཚེ་དེ་གཉིས་གཉིས་ཅིག་ཞུ་བྱས་ན་བསམ། ད་ཉེ་རབས་ཀྱི་གནས་སྟངས་དེ་ག་རེ་ཟེར། 9.13་གི་ཚོགས་གཙོ་དེ་རྗེ་དང་སྐྱབས་མགོན་ཟེར། ཁོང་ཆགས་འདུག་ད་ཁོང་ག་རེ་གནང་བ་རེད་ཟེར། 9.13་གི་ཚོགས་གཙོ་གི་ཉེ་རབས་ཀྱི་ལོ་རྒྱུས་ནང་ལོགས་རྣམ་པ་ཚང་། ཡ་ཡ། དེ་ང་ཚོས་9.13་ཚོགས་པའི་ཚོགས་གཙོ་ངག་དབང་སྐལ་ལྡན་ད་ལྟ་ཡིན་ད། དེ་བོད་པ་ཞང་ཅན་ཁྱོད། ཡིག་ཆ་ཚང་མ་རྐུ་མ་རྒྱོབ། ལས་ཀ་ཏག་ཏག་ཅིག་མ་བྱས་པ་བྱས། ཁྱོད་པུ་ལི་སི་ཁྲིད་དང་ཁྱེད་རང་། ཁྲིད་ནི་ལབ་སེམས་པའི་གོ་མ་རེད། པུ་ལི་སི་ཁྲིད་དང་། ང་ནོར་འཁྲུལ་ཆེ་མེད། ངོ་ཚ་མེད་ཁྱོད། ཁྱོད་ནོར་འཁྲུལ་མེད་ན་ངས་སྤེལ་གི་མ་རེད་ཁྱོད། ཁྱོད་ནོར་འཁྲུལ་མེད་ན་ངས་སྤེལ་གི་མ་རེད་ཁྱོད། ལ་ལ་ལ། ད་འདི་ག་ལེ། ཁྱོད། ཡ་ཡ། ད་དེ་མཐོང་གི་འདུག་ཨ། ཁྱོད་སང་ལ་ཆབ་སྲིད་བཙོན་པ་འདི་ཚུགས་པ། ལ་ལ་ལ། ཁྱོད་ཁ་ཆེ་དགོས། ཁྱོད་འུར་སྒྲ་ཅན་ཁ་ཆེ་དགོས། འུར་སྒྲ་ཅན་ཁ་ཆེ་དགོས། འུར་སྒྲ་ཅན་ཁ་ཆེ་དགོས། ཨ་མ་གི་མཁྱེན་གསལ་ལྟར་རེད། དེ་ཉིད་ཀྱིས་ད་ཁོ་རང་དྲ་རྒྱ་གི་ཐོག་མ་ཐོན་དེ་འདྲ་གི་གསུང་བཤད་གནང་བཞིན་ཆོག་དང་། དེ་ནང་བཞིན་གྱི་ད་9.13་གི་ད་ག་རེ་ལབ་དགོས་ཀྱི་རེད། ལས་ཤོག་སྒང་ལ་ཡི་གེ་བཏང་བཞིན་ཆོག་ཡི་གེ་མང་པོ་ཅིག་ཡོད། རྣམ་པ་ཚང་མ་གི་མཁྱེན་གསལ་ལྟར། ད་དེ་ཡི་གི་ཆ་ནས་དེ་ནས་ང་ཚོ་ཚང་མ་དོ་སྣང་གནང་ག་རེ་སླེབས་པ་རེད་ཟེར་ན། རྗེ་དང་སྐྱབས་མགོན་གྱི་9.13་གི་ཚོགས་དེ་ནང་ནས་ཨ་ནི་ཨོ་སི་ཀྲི་ལི་ཡ་སྡོད་མཁན་ང་ཚོས་དེ་ཟེར་གྱིན་འདུག་ལྷོ་ཁ་བསོད་ཐུབ། ལྷོ་ཁ་བསོད་ཐུབ་དེ་ད་ལྟ་དེ་ནང་ལ་9.13་གི་ཚོགས་པ་ནང་ལོགས་ནང་ཕེབས་ཤག་ར་ད་ག་དེ་ནས་བཟུང་སྟེ་ང་ཚོ་ད་9.13་གི་ནང་ལོགས་རྗེ་དང་སྐྱབས་མགོན་དང་ལྷོ་ཁ་བསོད་ཐུབ་གཉིས་ཀྱི་བར་དུ་གི་དམག་འཁྲུག་དེ་ལ་ལྟ་ནས་9.13་ད་ཉེ་རབས་ཀྱི་དོ་སྣང་ལས་གཏོང་ན་འདུག་ཅེས་སླེབས་རེད་ཟེར། ད་དེ་ལྟ་བུའི་གི་ད་9.13་གི་ཚོགས་གཙོ་རྗེ་དང་སྐྱབས་མགོན་དེ་གི་ག་རེ་བྱས་པ་རེད་ཟེར། ལྷོ་ཁ་བསོད་ཐུབ་འདུག་ཅེས་ནས་ཚོགས་པའི་ནང་ལོགས་ཕེབས་ཤག་རེད་ཟེར། ད་དེ་ནང་ལོགས་ལྷོ་ཁ་བསོད་ཐུབ་གི་ལོ་མང་པོ་ད་འདུག་ཅེས་ནས་སྐད་བརྗོད་སྐད་ཆ་བཤད་པ་རེད་ད་དེ། ད་ཡིན་ན་ཡང་ག་རེ་རེད་ཟེར་ན། ཨ་ནི་ལྷོ་ཁ་བསོད་ཐུབ་གི་སྐད་བརྗོད་འདུག་བྱས་པ་ཡིན་ན་ཡང་གང་ལྟར་རྗེ་དང་སྐྱབས་མགོན་གླགས་འཁེལ་ཡོད་མ་རེད། མི་9.13་གི་ཚོགས་གཙོ་བཟུང་སྡོད་འདི་ཡོད་འདུག་ཅེས་ནས། དེ་མི་ཚད་རྗེ་དང་སྐྱབས་མགོན་གྱི་བར་སྐོར་ནང་མར་ཅིག་ཐོན། དེ་ནས་ག་རེ་ཟེར་ན། ད་9.13་གི་དེ་ནང་ལོགས་ནང་ད་སྐྱེ་དམན་ཅིག་སྐྱེ་དམན་དེ་སུ་ཡིན་ཧ་གོ་མ་སོང་། ད་གང་ལྟར་དེ་འགྲོ་ནས་ཨ་ནི་ཅིག་ད་བརྙན་ཅིག་ཡོད། བརྙན་དེ་སྐད་དེ་རྣམ་པ་ཚོར་འབྱོར་བ་ཡིན། རྣམ་པ་ཚོ་གི་གཟིགས་ཡ་ད་འདུག་ཅེས་ནས། དེ་ཅིག་ཅིག་བྱས། ད་དེར་ཉེ་རབས་ཀྱི་རྗེ་དང་སྐྱབས་མགོན་གྱི་ད་9.13་དང་འབྲེལ། དེ་མི་ཚད་རྗེ་དང་སྐྱབས་མགོན་9.13་ག་རེ་ཟེར་2021་ནང་ལོགས་གཞི་རིམ་མི་མང་གི་རྒྱབ་སྐྱོར་གྱི་ཐོག་ནས་ད་མི་གི་གང་ཅི་ཅུ་ཅུ་སྤོ་ལོ་ཐང་གང་ཅི་ཕེབས་པ་རེད་ཟེར། ད་དེ་དུས་ནང་དེ་བྱས། ད་དེ་མི་ཚད་དེའི་གི་ཆ་དེའི་སྐབས་དེ་དུས་ནས་ག་རེ་རེད་ཟེར་བ་ཡིན་ན། མི་ཚང་མ་གི་རྗེ་དང་སྐྱབས་མགོན་དེ་ད་དར་ནག་རེད་ལབ་འདུག་ཡོད། ད་ཁོ་དར་ནག་རེད་དར་ནག་རེད་ཟེར། དར་ནག་ག་རེ་ཟེར་ན་སྐུ་ངོ་སྤེན་པ་ཚེ་རིང་ད་ཁོ་ཚོ་ད་གཅིག་པ་རེད་འདུག་ཁོ་ཚོ་ཤོག་ཁག་ནང་གཅིག་པ་བྱས་འདུག་ཅེས་འགྲོ་འདུག་ད། ཡིན་ན་ངའི་གི་ཆ་ནས་ད་ག་རེ་བྱས་ཟེར་ན། ཨ་ནི་9.13་གི་ཚོགས་གཙོ་རྗེ་དང་སྐྱབས་མགོན་དང་དེ་ནས་སྐུ་ངོ་སྤེན་པ་ཚེ་རིང་གཉིས་ད་ཏོག་ཙམ་ཐུག་ཡོད་ས་རེད། རྗེ་དང་སྐྱབས་མགོན་གྱི་སྐབས་དེ་དུས་ནས་9.13་ཚོགས་གཙོ་གིས་ག་རེ་བྱས་ཡ་རེད་ཟེར་བ་ཡིན་ན། ཨ་ནི་བསྒྲགས་གཏམ་སྤེལ་ནས་ད་བསྒྲགས་གཏམ་ཅིག་སྤེལ་ཡོད་རེད། སྐབས་དེ་དུས་ནང་ལོགས་ནས་དངོས་གནས་ད་དོན་དངོས་ཡོད་ཀྱི་གནས་ཚུལ་དེ་དེ་དུས་ཁོས་ཁ་ག་ལོག་གི་9.13་ཚོགས་གཙོ་གིས་གཞི་ནས་བཤད་ཡ་རེད། ག་རེ་ཟེར་ན། དེ་ནས་སྐུ་ངོ་སྤེན་པ་ཚེ་རིང་ཡིན་ན་ད་ལྟ་གི་ཁྲིམས་མཐུན་གྱི་དེ་མ་རེད་ཟེར། སྲིད་སྐྱོང་མ་རེད་ཟེར། ཁྲིམས་འགལ་བཙན་འཛུལ་རིང་ལུགས་པ་རེད་ཟེར། ཁོ་དེ་དུས་ནས་ཁོས་བཤད་ཡ་རེད། དེ་ཁོས་སྐད་ཆ་དྲང་པོ་ཅིག་བཤད་ཡ་རེད། དེ་སྔོན་ནས་ཁོ་ཚོ་གོ་དུང་ཅིག་བྱས་ནས་འགྲོ་འདུག་ར། དེ་རྗེས་ནས་འཁྲུག་འདྲ་རེ་ཐོན་ཡོང་དང་། སྐད་ཆ་དྲང་པོ་དེ་ཁོ་ཚོ་འཁྲུག་འདྲ་རེ་ཐོན་ཡོང་དང་། དེ་ནང་གི་དར་ནག་གི་འདི་བར་དུ་གཞི་རིམ་མི་མང་དང་གཞི་རིམ་དར་ནག་མི་མང་དང་ཟེར་དེ་བར་དུ་གནས་ཚུལ་དྲང་པོ་མང་པོ་ཅིག་ཕྱི་ལོགས་ཐོན་སོང་། དེ་བར་དུ་ཁོ་ཚོ་ཁ་བཙུམ་ནས་ཁོ་ཚོ་མཉམ་དུ་བྱས་གོ་དུང་ཅིག་བྱས་ནས་འདུག་སེ་བྱས་ནས་འགྲོ་འདུག་གི་འདུག་ད་ལྟ་དེ་བར་དུ་འདུག་སེ་བྱས་ནས་ཐོན་ཡ་རེད། ད་ད་ལྟ་ངས་9.13་གནས་ཚུལ་ག་རེ་བཤད་འདོད་བྱུང་སོང་ཟེར་ན། ངའི་ཡིག་ཆ་ནི་ད་རྡ་རམ་ས་ལ་ད་དེ་9.13་གི་ད་ཚོགས་འདུ་ཡིན་ཟེར་ད་འདུག་སེ་བྱས་ནས་ད་རྡ་རམ་ས་ལ་ཚོགས་འདུ་ཅིག་ཚོགས་པ་རེད། ཚོགས་ནས་ད་རྣམ་པ་ཚོ་གི་བསྒྲགས་གཏམ་སྤེལ་ཡ་དེ་ཡོད་རེད། ད་དེ་ནང་ལོགས་ནང་ག་རེ་རེད་ཟེར་ན། ཚོགས་འདུ་དེ་ཚོགས་མཁན་གྱི་སྡེ་ཚན་ཤོག་ཁག་དེ་གས་ཀྱིས་ག་རེ་ལབ་ཀྱི་འདུག་ཟེར་བ་ཡིན་ན། ད་ཁོ་ཚོ་9.13་ཚོགས་པའི་གི་ད་རྒྱལ་ཡོངས་ཀྱི་ཚོགས་འདུ་ཡིན་ཟེར་འདུག་བཤད་ཡིན་འདུག་རྒྱལ་ཡོངས་ཀྱི་ཚོགས་འདུ་ཡིན་ཟེར། ད་དེ་ནང་ལ་མི་ག་ཚོད་འདུག་ཟེར། ད་གཉིས་པ་ཅིག་ག་རེ་ཟེར་ན། ད་ལྟ་གི་9.13་གི་ཚོགས་གཙོ་དེ་གིས་ག་རེ་བཤད་འོ་ཡོད་རེད་ཟེར་བ་ཡིན་ན། ད་དེ་9.13་གི་རྒྱལ་ཡོངས་ཀྱི་ཚོགས་འདུ་ཅིག་ད་མ་རེད། ད་དེ་ག་རེ་རེད་ཟེར་ན། ཁོ་རང་ཚོ་མི་ཁ་ཤས་ཅིག་གི་ཚོགས་འདུ་ཚོགས་པ་རེད་ཟེར། ད་སྐད་ཆ་དེ་གཉིས་འདུག་སྐད་ཆ་དེ་གཉིས་ནང་ལོགས་ད་ག་རེ་ཟེར་ན། ད་ཚོགས་འདུ་ཚོས་ཁོ་ཚོའི་ཚོགས་གཙོ་དང་ཚོགས་གཞོན་གདམ་གི་ཡིན་ཟེར། ད་འདུག་སེ་བྱས་ནས་དེ་ནང་ལོགས་མི་26་འདུག་ཚོགས་འདུ་ནང་ལོགས་ད་དེ་ནང་ལོགས་ཚོགས་འདུ་ནང་མི་26་འདུག་ཨོ་ད་དེ་སྐད་ཀྱི་ཚོགས་གཙོ་དང་ཚོགས་གཞོན་དང་དེ་ཚང་མ་དེ་འདེམས་སྒྲུག་བྱས་ཡིན་ཟེར་ཅིག་བདམས། ད་འདུག་སེ་བྱས་ནས་ཨ་ནི་ཁོ་ཚོས་ད་གསར་འགོད་གསལ་བསྒྲགས་ཅིག་བྱས། རྣམ་པ་ཚོ་ཐོག་མའི་གི་ཆ་ནས་ང་ཚོས་དེའི་གསར་འགོད་གསལ་བསྒྲགས་ལྟ་ཡ་ཡིན་ད། ཚོགས་གཙོ་ཐོག་མར་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ལྟ་བཀའ་འདྲི་ཞུ་ཡ་དེ་འདི་ཡིན་ད། མ་འོངས་པ་ལ་ཡ་ད་ཅིག་9.13་གི་གནས་བབ་དེ་ག་འདྲས་རེ་ཆགས་ཀྱི་རེད་ཟེར་དང་བཀའ་འདྲི་དང་པོ་ཞུ་ཡ་དེ་ཡིན། ལགས་སེ། ད་མ་འོངས་པ་ལ་ཡ་དེ་བྱས་ན་ད་ལྟའི་སྐབས་ལ་ང་ཚོ་ད་རྩིས་སྤྲོད་རྩིས་ལེན་བྱེད་ཡ་དེ་ད་གལ་ཆེ་ཤོས་ཆགས་བསྡད་ཡོད། ད་ལྟ་ང་ཚོ་རྒྱུན་ལས་གསར་པ་ཚོའི་ལག་པ་ལ་ཡ་ད་ག་གེ་ཡོད་མ་རེད། དེ་འདྲ་ད་ང་ཚོ་དེ་ལས་འགན་དང་པོ་དེ་དེ་བརྩི་གི་ཡོད། དེ་ནས་ད་ང་ཚོ་དེ་ད་ཚོགས་པའི་གནས་སྟངས་ཀྱི་ཆ་ནས་བྱས་ཡོད་ན་ད་སྔས་མ་ནང་བཞིན་ལས་འགུལ་དེ་འདྲ་སྤེལ་ཐུབ་ཀྱི་མ་རེད་བསམ་གྱི་འདུག་ག་རེ་ཟེར་ན་ཚོགས་མི་ཉུང་ཉུང་ཞེ་པོ་ཅིག་རེད། དེ་ལ་ཡ་ཡིན་ནའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མཉམ་དུ་ལ་ཡ་ནམ་རྒྱུན་འཆར་ཅན་གྱི་ལས་འགུལ་ག་རེ་ཡིན་ན་ང་ཚོ་མཉམ་ཞུགས་བྱེད་ཡ་ཅིག་ཡིན། དེ་ནང་བཞིན་བཙན་བྱོལ་བོད་གཞུང་གི་ང་ཚོ་ཅིག་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་དབུ་ཁྲིད་འོག་ལ་ཡ་ང་ཚོ་དབུ་འོག་དཔུང་འདེགས་ཞུས་ནས་གང་ལྟར་འདི་དཀའ་ངལ་མེད་པ་ཅིག་བྱེད་ཡ་དེ་ང་ཚོ་དམ་བཅའ་བརྟན་པོ་ཡིན་ཞེས་ཞུ་ཡ་ཡིན། ལགས་འོང་། ཨ་ནི་ཡིན་ད་མ་འོངས་པར་ཚོགས་གཙོ་ལགས་ད་ལྟ་དེ་ཕྱག་ལས་གནང་བའི་གནང་ཤུལ་རིང་སྒང་ལ་ཡ་ད་ཅིག་རྒྱུན་ལས་རེད། གཙོ་བོ་ཚོགས་གཙོ་ལགས་རྣམ་པ་ཚོ་ད་དེ་རྒྱུན་བཞུགས་རང་གནང་གི་རེད་པ། ག་འདྲས་རེད། ད་ཅིག་ད་ང་དེ་རྒྱུན་བཞུགས་གཏན་འཇགས་བྱེད་ཐུབ་ཀྱི་མ་རེད། ཕ་གིར་ཡོད་དུས་ཙང་། ཡིན་ནའི་ཕ་ནས་དུས་ཚོད་བཏོན་བྱས་ད་ག་ད་ཚུར་ཡོང་ཡ་ང་འཆར་གཞི་དེ་བྱེད་ཀྱི་ཡིན། ཡིན་ནའི་དེའི་སྐབས་ལ་ཡ་ད་ང་ཚོ་དེ་རྒྱུན་ལས་ད་ལྟ་མི་བཞི་དེ་ད་ལྔ་ཞིག་ཡོད་པ་རེད། ལྔ་ཡོད་དུས་ཙང་ང་ཚོ་དེ་ནང་ད་ཚོགས་གཙོ་གཞོན་པ་ཡོད་རེད། ཨ་ནི་དྲུང་ཆེ་ཡོད་རེད། བྱས་ཙང་དེའི་དུས་ཙང་ང་ཚོ་ལས་ཀ་ལ་ཡ་ཕལ་ཆེར་འཐུས་ཤོར་ཡོང་གི་མ་རེད་བསམ་གྱི་འདུག་ལགས་སོ། ཨ་ནི་རྣམ་པ་ཚོས་ད་དེ་རིང་ཡོངས་ཁྱབ་ཀྱི་གསར་འགོད་གསལ་བསྒྲགས་དེ་འདྲ་གནང་ཤག་དེའི་གི་ནང་དོན་སྙིང་པོ་རེ་ཞིག་ད་ག་འདྲ་རེ་ཞིག་བཀོད་ཡོད་ན་ད་ཅིག་ནང་དོན་སྙིང་པོ་དེ་ག་རེ་ཟེར་ན་ད་ང་ཚོ་གཅིག་དེ་ཡང་ད་བོད་ཀྱི་90་གསུམ་ལས་འགུལ་ཚོགས་པའི་སྐབས་10་པའི་གི་ཚོགས་ཆེན་དེ་ད་ཅི་ན་བྱས་ན་2025འི་སྤྱི་ཟླ་9་པའི་27ལ་ཡར་ཚུགས་རེད། དེ་ཨ་ནི་ང་ཚོ་གཅིག་ད་ད་ལྟ་ཚོགས་པའི་ཁང་པའི་ནང་བསྡད་བསྡད་པའི་ད་ཚོགས་གཙོ་ཡིན་ཟེར་མཁན་དེ་རྒྱལ་ཐང་ག་ད་དེ་དགའ་ལྡན་གྱི་ཚོགས་འདུ་བསྡུ་སྐོང་གི་བྱས་ཡོད་མ་རེད། སྐབས་དེ་ལ་ཡང་ང་ཚོ་གསལ་བསྒྲགས་སྤེལ་ཡོད་མ་རེད། ཚོགས་འདུ་གི་དེ་སྐོང་དགོས་ཀྱི་དེ་བྱས་ཡོད་མ་རེད། ད་ཡིན་ནའི་ཡིན་ཟེར་ལབ་བྱས་བསྡད་བྱས། ཨ་ནི་བྱས་ཙང་ད་ཚོགས་འདུ་དེ་ལོ་གསུམ་ལ་ཡང་ཡིན་གཅིག་ཚོགས་དགོས་ཀྱི་ཡོད་རེད། དེ་ཚོགས་དགོས་དུས་ཙང་ད་ང་ཚོ་རྒྱུན་ལས་ཕྱོགས་བཞུགས་བསྡོམས་པས་ད་ལྟ་ང་ཚོ་རྒྱུན་ལས་དེ་གས་དེ་ད་དྲ་རྒྱའི་ནང་ནས་ཚོགས་འདུ་ཚོགས་ནས་ད་དེ་ཚོགས་འདུ་ཚོགས་རེད། སྐབས་9་པའི་གི་ད་དུས་ཚོད་རྫོགས་ཚར་དུས་ཙང་ཚོགས་འདུ་ཚོགས་རེད། བྱས་ཙང་ཚོགས་འདུ་ཚོགས་ཡ་དེ་བྱས་ད་དེ་བྱས་པ་རེད། ད་རེས་ད་ང་ཚོ་དེ་ནང་ལ་ཡ་ད་དང་པོ་དེ་ང་ཚོ་ཚོགས་ཆེན་ཚོགས་ཡ་དེ་རེད། ཚོགས་ཆེན་དེ་ནང་ལ་ཡ་དེ་ཚོགས་པའི་དེབ་སྐྱེལ་ནང་བཞིན་བྱས་བྱས་ང་ཚོ་དེ་དེབ་སྐྱེལ་ནང་ལ་ཡ་ལོ་གསུམ་གྱི་ཐོག་ལ་ཡ་རྒྱུན་ལས་བརྗེ་པོ་རྒྱག་དགོས་པ་དེ་གསལ་བསྡད་ཡོད་རེད། ད་འདི་གལ་ཆེན་པོ་བྱས་བྱས་ང་ཚོ་ཚོགས་ཆེན་བཙུགས་རེད། གཉིས་དེ་ག་རེ་ཟེར་ན་ཨ་ནི་2022ཀྱི་ང་ཚོ་རྒྱུན་ལས་བྱུང་བའི་རྗེས་ལ་ཡ་རྒྱུན་ལས་འདེམས་ཐོན་བྱུང་བའི་རྗེས་ལ་ཡ་ཨ་ནི་ངག་དབང་དགའ་ལྡན་གྱིས་ད་ངས་ཀྱི་ལས་ཀ་དེ་བྱེད་ཀྱི་ཡིན། ཨ་ནི་བས་ངས་ཡང་ད་ལྟའི་ཚོགས་གཙོ་འོས་འདེམས་བྱས་པའི་ངག་དབང་འོན་པ་ཨ་ནི་མར་ཕྱིར་འཐེན་བྱེད་རོགས་བྱེད། ང་རང་རང་གིས་བྱེད་ཀྱི་ཡིན་ཟེར་བྱས་ཁས་ལེན་བྱས་ཡོད་རེད། ཨ་ནི་ད་ག་རང་བྱེད་ཀྱི་རེད་བསམ་བྱས་ང་ཚོས་དེ་རྩིས་འབུལ་ཞུས་པ་རེད། དེའི་རྗེས་ལ་ད་ལོ་གཅིག་རྗེས་ལ་ཡ་ད་ག་ན་2023་ཙམ་ནས་ཨ་ནི་ཁོས་ད་ཅིག་རྒྱུན་ལས་ནས་ལ་ཡ་གྲོས་བསྡུར་རྩ་བ་ཉིད་ནས་བྱས་ཡོད་མ་རེད། རྒྱུན་ལས་གྲོས་བསྡུར་མ་བྱས་པའི་ཐོག་ལ་ཡ་ཁོ་རང་གིས་རང་ཐག་བཅད་བྱས་དཔེར་ན་ང་ཚོ་རྒྱུན་ལྡན་གྱི་ཨ་ནི་ཆབ་སྲིད་ཀྱི་ལས་འགུལ་ལྟ་བུ་གསུམ་བཅུའི་དུས་ཆེན་ལྟ་བུ་ལ་ཡ་མཉམ་ཞུགས་མ་བྱེད་ཡ། དེ་ནང་བཞིན་གྱི་ཅིག་ཆབ་སྲིད་ཀྱི་ལས་འགུལ་ཞིག་མིན། ལྷག་པར་དུ་ཉེ་བའི་གི་ད་ཟླ་བ་ཁ་ཤས་ནང་ལ་ཡ་ཡིན་ན་རེད། ད་ག་ད་ལོ་གཅིག་ཙམ་ནས་སེམས་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ལ་ཡ་ལུང་འདྲེན་བྱེད་ཡ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཅིག་དགོངས་གཞི་ལ་ཡ་མ་འོངས་པའི་གི་ཅིག་སྡིགས་ར་བསྐུལ་ཡ། དེ་ནང་བཞིན་བཙན་བྱོལ་བོད་གཞུང་གི་ཨ་ནི་ཅིག་བྱེད་ཕྱོགས་ཐོག་ལ་ཡ་རྒྱུན་ཅིག་ད་འདྲ་མ་འདྲ་ཅིག་གནས་ཚུལ་མང་པོ་བྱུང་སྟེ་ད་ཁྱེད་རང་ཚོ་མཁྱེན་གྱི་རེད་པ། གསར་འགྱུར་སྒོ་ནས་དེ་དང་དེ་འདྲའི་གི་ཆ་ནས་ཨ་ནི་ང་ཚོ་ཅིག་ད་མ་བཟོད་བྱས་བྱས་དེ་2025འི་སྤྱི་ཟླ་4་པའི་གི་ཚེས་པ་8ཀྱི་གོང་ལ་ཡ་ད་ང་ཚོ་གོ་སྐོན་སློབ་གསོ་མང་པོ་བྱས་པ་རེད། དེ་འདྲ་མ་བྱེད་རོགས་བྱེད། ཡིག་ཆ་ཕྱིར་འཐེན་བྱེད་རོགས་བྱེད་ཟེར་ཏེ་དེ་མ་བྱུང་བྱས་ད་2025འི་སྤྱི་ཟླ་4་པའི་ཚེས་པ་18་ཉིན་ཀ་ཨ་ནི་ང་ཚོ་རྒྱུན་ལས་ཡོངས་ཀྱིས་ད་དེ་བྱས་ནས་ཨ་ནི་ཁོ་རང་དེ་མོས་མཐུན་བྱས་ནས་གཏན་འཇགས་རྒྱུན་ལས་ཚོས་ཁོ་མར་ཕྱིར་འབུད་བྱས་བྱས་པ་རེད། ཡིན་ནའི་ཁོ་རང་གིས་ཨ་ནི་སྒོ་ད་བཅག་བྱས་སྒོ་ལྕགས་བཅག་ནས་ཁོག་པའི་ནང་འཛུལ་རེད། འཛུལ་རེད། དེ་ད་ང་ཚོས་འདི་ལ་ཡ་དྲག་པོའི་ཐོག་ནས་འདྲ་མ་འདྲ་བྱས་བསྡད་ན་གཅིག་བཞུགས་སྒར་ཆགས་བསྡད་ཀྱི་ཡོད་རེད། ཟང་ངེ་ཟིང་ངེ་མ་ཡོང་བའི་ཆེད་དུ་གོ་སྐོན་སློབ་གསོ་བྱས་ནས་ད་ལྟ་བར་དུ་ང་ཚོས་ད་རྒྱུན་ལས་ཀྱི་བརྗེ་པོ་འཕོ་འགྱུར་ཡོང་ཡ་དེ་བར་དུ་སྒུག་སྡོད་བྱས་བསྡད་པ་རེད། བྱས་ཙང་འདི་ད་རྒྱུན་ལས་འཕོ་འགྱུར་ཡོང་ཡ་དེ་ཐོག་ལ་ཡ་ལ་ང་ཚོ་ཚོགས་ཆེན་ཚུགས་དགོས་རེད། ཚོགས་ཆེན་དེ་སྐོར་གོ་སྒྲིག་མ་བྱུང་ཙང་ད་ང་ཚོས་ད་ཕྱོགས་བཞུགས་རྒྱུན་ལས་དང་ས་གནས་དེ་ལ་བསྡད་མཁན་རྒྱུན་ལས་ཚོའི་ངོས་ནས་གྲ་སྒྲིག་བྱས་པ་རེད། ས་གནས་དེ་བསྡད་མཁན་གྱི་རྒྱུན་ལས་ཚོ་ཡིན་ན་ཡིག་ཚང་ལ་ཡ་ཨ་ནི་འགྲོ་ཐུབ་ས་མེད་པ་ཆགས་བསྡད་ཡོད་རེད། འདི་སྐབས་ལ་ཡ། བྱས་ཙང་ད་ང་ཚོ་དེ་རིང་གི་ཚོགས་ཆེན་འདི་ང་ཚོ་ཚོགས་འདུ་ལ་ཡང་ཚོགས་པའི་མི་སྒེར་གྲ་སྒྲིག་བྱས་ས་ཡོད་མ་རེད། ང་ཚོ་ཡིག་ཆ་དཔང་རྟགས་གཞན་པ་བསྟན་ཡ་མི་འདུག་ཆགས་བསྡད་ཡོད་རེད། བྱས་ཙང་ད་ང་ཚོ་དེ་ཚོགས་མི་མང་པོ་ཞེ་པོ་ཅིག་ཕྱི་རྒྱལ་ཁག་ནས་ཕེབས་བསྡད་ཡོད་རེད། ཨ་ནི་དེ་ང་ཚོ་རྒྱུན་ལས་མང་པོ་ཅིག་ད་ག་ན་སུད་སི་རེད། ཨ་ནི་དེ་ནང་བཞིན་ཅིག་ཨོ་སི་ཀྲོ་ལི་ཡ་རེད། ད་ཨ་རི་ནས་ཚུར་དང་དེ་ཚོ་མར་ཕེབས་མ་ཐུབ་མཁན་ཚོ་ཚང་མ་ལོ་ཡིག་ཐོག་ནས་ཚུར་ཡོད་རེད། བྱས་ཙང་དེ་ཚོགས་འདུ་གལ་ཤོས་ཅིག་དེ་རེད། གཉིས་པ་དེ་ཨ་ནི་2025འི་སྤྱི་ཟླ་4་པའི་ཚེས་18་ཉིན་ཀ་རྒྱུན་ལས་ཀྱི་ངོས་ནས་ཕྱིར་འབུད་བྱས་པ་དེ་ལ་ཡ་ད་རེས་སྐབས་10་པའི་ཚོགས་ཆེན་འདིའི་ཐོག་ནས་རྒྱབ་གཉེར་བྱས་ནས་ཨ་ནི་ངག་དབང་དགའ་ལྡན་བོད་90་གསུམ་ལས་འགུལ་ཚོགས་པའི་ཚོགས་མི། ཚོགས་པའི་གི་མིང་འཛིན་པའི་ཚོགས་གཙོ་དེ་ནས་ཡོངས་སུ་རྫོགས་པ་ནི་ཕྱིར་འབུད་བྱས་ཚར་བ་ཡིན། ཁོས་2022ཀྱི་ལོ་ནས་བྱས་བྱས་ད་ཚོགས་གཙོའི་གི་མིང་ཐོག་འཁྱེར་བ་ནས་ད་ལྟ་བར་དུ་ལ་ཡ་ཚོགས་པའི་ལས་ཤོག་བེད་སྤྱོད་བྱས་ནས་ཨ་ནི་ཡི་གེ་བཏང་བཞག་པ་ཡོངས་རྫོགས་དེ་རིང་གི་སྤྱི་ཟླ་10་པའི་ཚེས་པ་10་ནས་བྱས་རྩིས་མེད་ཡིན། ང་ཚོ་གི་ལས་ཐོག་འདི་གང་ད་ལྟ་གཙོ་བོ་དེ་རེད། འདི་ནང་བཞིན་ཁོའི་གི་ད་ལྟ་བྱེད་སྤྱོད་ངན་པ་འདིའི་གི་ཐོག་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་རེད། བཙན་བྱོལ་མང་ཚོགས་ནང་ལ་རེད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་མཚན་སྨད་ཞུས་པ་འདི་གས་ལ་ཡ་ཨ་ནི་ང་ཚོ་ཚོགས་མི་ཚོ་དང་རྒྱུན་ལས་ཚོའི་ངོས་ནས་ཨ་ནི་འདི་མོས་མཐུན་རྩ་བ་ཉིད་ནས་བྱས་མེད། འདི་གི་ད་ཡིན་ནའི་ང་ཚོའི་ཚོགས་པའི་ལས་ཤོག་བེད་སྤྱོད་བྱས་བྱས་ངག་དབང་དགའ་ལྡན་གྱི་བྱ་སྤྱོད་ངན་པ་འདི་གིས་ཨ་ནི་ཐུགས་འཁྲུག་པ་དེ་ང་ཚོས་བཟོད་གསོལ་ཞུ་གི་ཡོད་ཟེར། ད་དེ་ནང་བཞིན་གྱི་རྒྱ་ཆེའི་མང་ཚོགས་ཚོ་ལ་ཡ་ལ་ང་ཚོ་ཅིག་ད་ག་ད་གཞིས་བྱེས་ཡོངས་སུ་གནས་པ་ལ་ཡ་ང་ཚོས་འདི་ཅིག་སྐྱབས་མགོན་རིན་པོ་ཆེ་ཐུགས་འཁྲུག་ག་ང་ཚོའི་ལས་ཤོག་བེད་སྤྱོད་བྱས་ནས་ཁོས་ཡི་གེ་བཏང་བཞག་ཕུལ་བཞག་པ་དེ་ཚོ་ཨ་ནི་ང་ཚོས་དགོངས་སེལ་ཞུ་གི་ཡོད་ཟེར་དེ་ཅིག་ཆགས་བསྡད་ཀྱི་ཡོད་རེད། ལགས་སོ། ཨ་ནི་དེའི་སྔོན་ལ་དཀའ་ངལ་ཅིག་འཕྲད་རག་པ་འདུག་ཟེར་ཡང་ལོ་དེ་ཡར་དེ་བྱས་དཀའ་ངལ་ཅིག་འཕྲད་དུས། ད་ད་རེས་དེ་ད་དེ་རྩིས་སྤྲོད་དེ་གང་ལྟར་གཞི་ནས་དེ་རྩིས་ལེན་ཡ་རེད་ད། རེད། དེའི་ཐོག་ལ་ཡང་དམིགས་བསལ་གྱི་དཀའ་ངལ་འདྲ་བོ་འཕྲད་ཀྱི་མ་རེད། ད་དེ་རེད་ལ། ད་ལྟ་ད་ང་ཚོ་གོམ་པ་དང་པོ་དེ་རེད་ལ། གོམ་པ་དང་པོ་དེ་ང་ཚོ་དམངས་གཙོའི་འགྲོ་སྟངས་གཞིར་བཟུང་བྱས། དེབ་སྐྱེལ་བྱས་པའི་ཚོགས་པའི་འགྲོ་སྟངས་གཞིར་བཟུང་བྱས་བྱས་ང་ཚོ་གི་ལོ་གསུམ་གྱི་དུས་ཡུན་གྱི་རྩ་ནས་རྒྱུན་ལས་གསར་པ་བདམས་ཐོན་བྱས་བྱས་ཨ་ནི་ང་ཚོ་གི་རྒྱུན་ལས་གསར་པའི་མཚན་ཐོ་འདི་ང་ཚོ་ད་ཅིག་ད་ལྟ་མར་ང་ཚོ་འགྲོ་ཡ་རེད། ང་ཚོ་མར་ཕྱིན་པའི་རྗེས་ལ་ཡ་ཨ་ནི་གལ་སྲིད་རྩིས་སྤྲོད་བྱས་བྱས་ཁ་ཐུག་དེ་བྱས་ཡོད་ན་ཨ་ནི་ང་ཚོ་མཉམ་རུབ་ག་བྱས་ཡོད་མ་རེད། གལ་སྲིད་དེ་མ་བྱས་ན་ཨ་ནི་ང་ཚོས་གནས་ཡུལ་གཞུང་གི་ཁྲིམས་དང་བསྟུན་བྱས་ཨ་ནི་ང་ཚོ་འདི་བྱ་རེད། གནས་ཡུལ་གཞུང་གི་ཁྲིམས་རང་བསྟུན་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ད་ང་ཚོ་ཚོགས་པ་དེབ་སྐྱེལ་བྱེད་རྒྱུ་རེད་པ། དེབ་སྐྱེལ་བྱེད་རྒྱུ་ཡིན་དུས་ཙང་ཁོ་པས་དེ་ཁྲིམས་དེ་གཙང་མ་ཞུ་རྒྱུ་ཡོད་རེད། ག་འདྲས་བྱས་ན་འགྲིག་གི་ཡོད་རེད། ག་རེ་ལས་ག་རེ་ག་རེ་བྱེད་དགོས་ཡོད་མེད། རྒྱུན་ལས་ག་འདྲས་ཚུགས་རྒྱུ་རེད། རྒྱུན་ལས་ཀྱི་ནོར་འཁྲུལ་བྱས་ན་ག་རེ་ག་རེ་ཉེས་པ་ཕོག་གི་ཡོད་རེད། ཕུད་ན་ག་འདྲས་ཕུད་དགོས་རེད་ཟེར་དེ་ཚོ་གསལ་པོ་ཡོད་དུས་ཙང་དེ་གཅིག་བྱེད་བདེ་པོ་བྱེད། ཨ་ནི་གནས་ཡུལ་གཞུང་གི་ཁྲིམས་ཀྱི་ཐོག་ནས་ཨ་ནི་ཐག་བཅད་ཡག་ཅིག་རེད་ཟེར་ཞུ་ཡ་ཡིན། ད་གསར་འགོད་གསལ་བསྒྲགས་དེ་རྣམ་པ་ཚོ་གིས་མཇལ་སོང་། ད་དེའི་ནང་ལོགས་ག་རེ་རེད་ཟེར་བ་ཡིན་ན། ད་དེ་བྱེད་ཀྱི་ཡིན་ལབ་ཡོད་རེད། ཨོ་ད་ཁོ་ཚོ་མཐོང་སྣང་གི་ཆ་ནས། བདག་དབང་རྩོད་ལེན་བྱེད་ཀྱི་ཡིན། དགུ་13་གི་བདག་དབང་དེ་ད་རྗེས་འབྲང་སྐྱབས་མགོན་ལག་པ་ནང་ལ་ཚུར་འཕྲོག་གི་ཡིན་ལབ་ཡོད། ད་ཁོ་ཚོས་ཚུར་འཕྲོག་གི་ཡིན་ལབ། ད་རྣམ་པ་ཚོ་གིས་གཟིགས་སོང་། དེ་ནང་ལོགས་གསར་འགོད་གསལ་བསྒྲགས་དེ་ནང་ལོགས་ནས་ད་ཁོ་རང་ཚོ་བཤད་ཀྱི་འདུག་ད་ཅང་དེ་དགོན་སྡེ་བྱས་ནས་ངས་མང་པོ་བཤད་མ་དགོས་པ་བྱས། གང་ལྟར་ཀྱང་དེ་འདྲའི་གི་ཁོ་ཚོ་ཚོགས་འདུ་ཚོགས་ཚོགས་པ་བསྐོས་འདུག་སེ་བྱས་བཞག་ཞོར་དེའི་ནང་ལོགས་ལ། ད་དགུ་13་གི་ཚོགས་གཙོ་རྗེས་འབྲང་སྐྱབས་མགོན་ག་རེ་ལབ་ཟེར་ན། དེ་དགུ་13་གི་ཚོགས་འདུ་མ་རེད་ཟེར། ཁོ་རང་ཚོ་མི་ཁ་ཤས་ཅིག་གི་ཚོགས་འདུ་རེད་མ་ཚད་དགུ་13་གི་ད་ཚོགས་མི་གི་ཚོགས་འདུ། དགུ་13་གི་ཚོགས་མི་དེ་ནི་ཞེ་དྲག་འཛོམས་ཐུབ་ཡོད་མ་རེད་ཟེར། དགུ་13་གི་ཚོགས་མི་དེ་ཚོ་འཛོམས་གི་ཚོགས་འདུ་ཡིན་ན་ད་གནས་ཚུལ་ཁ་ཁ་རེད། དེ་མི་ཁ་ཤས་ཅིག་གི་ཚོགས་འདུ་རེད་ཟེར་ད་འདུག་སེ་བཤད་ཡིན་འདུག་ད། ད་དེ་བཤད་པ་དེ་ད་ངས་བཤད་འཇོག་གི་དེ་འདྲ་མ་རེད། ད་རྣམ་པ་ཚོ་གིས་གཟིགས་ཡ་ཡིན་ན། ཡིག་ངག་གཉིས་ཀྱི་ཐོག་ནས་ད་འདུག་སེ་བྱས་བཏང་འདུག་དེ། ད་ཡི་གེ་དེ་ངས་རྣམ་པ་ཚོ་ནས་འདི་འདུག་སེ་འབུལ་ཡོད་དེ། ད་རྣམ་པ་ཚོ་གིས་ཡི་གེ་དེ་གཟིགས་ད། མི་འདི། ཡི་གེ་འདི་གཟིགས་སོང་། དེའི་ནང་ལོགས་ནང་། དེའི་ནང་ལོགས་ག་རེ་ལབ་འདུག་ད་ཚོགས་འདུ་དེ་དེ་ནི་དགུ་13་གི་ཚོགས་འདུ། དགུ་13་གི་ཚོགས་མི་གི་ཚོགས་འདུ་མ་རེད། ཁོ་རང་ཚོ་མི་ཁ་ཤས་ཅིག་གི་ཚོགས་འདུ་རེད་ཟེར། ད་ང་ཚོ་དེ་ནང་ལོགས་ཅིག་བལྟ་ཡིན་ན་ག་རེ་རེད་ཟེར་ད། དགུ་13་གི་ད་རེས་ཀྱི་ཚོགས་འདུ་ཡིན་ཟེར་ད་ཁོ་ཚོ་གཏུག་འདི་ཡ་དེ་ཡང་། དགུ་13་གི་ཚོགས་པ་གི་ནང་ལོགས་ག་རེ་ཟེར་ན་ཁོ་ཚོས། ངས་མཐོང་ཚུལ་བྱས་ན་ཆོལ་ཁ་གི་དམག་འཁྲུག་ཅིག་བརྒྱབ་འདི་ཡོད་ཡིན་བསམ་བསམ་ན་ཚོགས་ཡོད། ག་རེ་ཟེར་ན་ད་ལྟ་གི་ཚོགས་འདུ་ཡི་གེ་ཚོགས་ཡིག་ལབ་མཁན་སྡེ་ཚན་ཅིག་འདུག་དེ་སྐད་དེ་ཚང་མ་དེ་ག་རེ་རེད་ཟེར་བ་ཡིན་ན། དེ་ནང་ལོགས་ནང་མདོ་སྨད་ཀྱི་མི་འདུག་ཨེ། མི་འདུག་ཨ། ཡོད་ས་མ་རེད། ངས་ད། མདོ་སྟོད་ཀྱི་མི་འདུག་ཨེ། ཡོད་ས་མ་རེད། དེ་ནང་ལོགས་ཚོགས་མཁན་དེ་ཚོ་ག་རེ་རེད་ཤག་ཟེར་ན་དབུས་གཙང་གི། ཡིན་ན་དབུས་གཙང་གི་ནང་ལོགས་ལ་དགུ་13་གི་ཚོགས་མི་ཚང་མ་འདུག་ཨེ། དེ་འདྲའི་ཡོད་འཇོག་ཅིག་འདྲ་མི་འདུག་ད། དེ་ནང་ལོགས་ལ་དབུས་གཙང་གི་དགུ་13་གི་ནང་ལོགས་ཀྱི། དགུ་13་གི་ནང་ལོགས་ཀྱི་ཚོགས་མི་དེ་ལ་ཡང་དར་ནག་དང་དར་ནག་མ་ཡིན་པའི་གི་སྡེ་ཚན་གཉིས་ཡོད་པའི་ནང་ལོགས་ནས་དར་ནག་རུ་ཁག་དེ་ཡིན་ས་རེད་བསམ། དེ་ང་དོགས་པ་ཟ་གི་ཡོད་རེད། རྣམ་པ་ཚོ་གི་རེད་འདུག་ད་རེད་མི་འདུག་ཡང་ཞིབ་འཇུག་གནང་འགྲིག་གི་ར། ང་དོགས་པ་དེ་ཡིན། དོགས་པ་དེ་ཡིན། ད་དེ་ག་རེ་བྱས་ཡོད་ཟེར་ན་རྗེས་འབྲང་སྐྱབས་མགོན་དེ་ཡང་ཁོ་ཁམས་པ་ནང་གཅིག་རེད་འདུག་དེ་དམག་འཁྲུག་དེ་ངས་དེ་ཡིན་ས་རེད་དྲན། དགུ་13་ནང་ཁུལ་གྱི་དམག་འཁྲུག་ཅིག་དེ་ཨ་ཡིན་ན་བསམ་བསམ། དེ་ནང་ལོགས་ནང་ཁམས་པ་དང་ནི་དབུས་གཙང་གཉིས་བར་གྱི་དམག་འཁྲུག་གདོང་ཐུག་ཅིག་བྱུང་སོང་བསམ་བསམ་ན་ང་དེ་ཚོར་གི་འདུག་ཟེར། ད་དེ་ཡིན་དང་མེད་ཟེར་ད་ནི་ང་ཐག་བཅད་ཐུབ་གི་མེད། ཡིན་ན་ང་ཚོར་སྣང་དུ་དེ་ཚོ་འཁོར་སོང་ཟེར། གང་ལྟར་ཀྱང་ཡང་ང་རྗེས་འབྲང་སྐྱབས་མགོན་གྱི་རྗེས་སུ་གནང་བ་དང་ཁོ་ཚོར་རྡུང་རྡེག་བྱས་པ། ཁོ་ཚོར་རྡུང་རྡེག་བྱས། ཁོ་ཚོའི་རྗེས་སུ་རྗེས་འབྲང་སྐྱབས་མགོན་རྡུང་རྡེག་བྱས་དེ་འདྲ་གི་འདོད་པ་གང་ཡང་ཡོད་མ་རེད། གང་ལྟར་ཀྱང་ག་རེ་ཟེར་ན། དེ་སྐད་ཀྱི་རྗེས་འབྲང་སྐྱབས་མགོན་དང་གང་ལྟར་ག་རེ་ཡིན་ན་ཁོ་ཚོ་ཚང་མ་དེ་ག་རེ་ཟེར། རྗེས་འབྲང་སྐྱབས་མགོན་དེ་ཟེར་ན་མི་འདུག་དགུ་13་གི་ཚོགས་གཙོ་དེ། དར་ནག་གི་ཡིན་ན་ཡང་དར་ནག་གི་ནང་ལོགས་ནང་དར་ནག་ད་དར་ནག་ཁོ་རང་ཚོ་ནང་ལོགས་ལྟ་བ་མ་མཐུན་ཡ་བྱས་ནས་དར་ནག་གི་ནང་ལོགས་ལ། ད་ཁོ་ཚོ་ཆོལ་ཁ་གི་རྩོད་རྒྱག་གི་ཡོད་ཙང་ཆོལ་ཁ་གི་འདུག་སེ་བྱས་ནས་དམག་འཁྲུག་རྒྱག་འདི་ཤག་ཟེར་ང་ཚོར་བ་དེ་འཁོར་ཡོད་རེད། དར་ནག་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར། ཆོལ་ཁ་གསུམ་ཀ་གི་མི་ཡོད་རེད། རྣམ་པ་ཚོ་ལྟ་དང་། མདོ་སྨད་ཀྱི་དར་ནག་པ་མང་པོ་རེད། དབུས་གཙང་གི་དར་ནག་པ་མང་པོ་རེད། མདོ་སྟོད་ཀྱི་དར་ནག་པ་མང་པོ་རེད། མདོ་དབུས་ཁམས་གསུམ་གྱི་དར་ནག་ཤོག་མང་པོ་ཡོད་རེད་དེ་ནང་ལོགས་ནང་། ཡིན་ནའང་དར་ནག་གི་ནང་ལོགས་ནས་ད་ལྟ་ཁོ་ཚོས་ག་རེ་རྩོད་རྒྱག་གི་ཡོད་ས་རེད་ཟེར། ཆོལ་ཁ་གི་རྩོད་རྒྱག་གི་ཡོད་ས་རེད་བསམ་ཡོད། ཁོ་ཚོས་དེའི་ནང་ལོགས་ནས་ཆོལ་ཁ་གི་རྩོད་རྒྱག་ཁོ་ཚོ་དམག་འཁྲུག་བསྐུལ་གི་ཡོད་ས་རེད་བསམ་ཡོད། ད་དེ་བསྐུལ་ཡིན་ན་བསྐུལ་བ་དེ་ང་ཚོས་ཐག་ཆོད་ཐུབ་ངེས་ནང་གཅིག་ཡོད་རེད། ག་རེ་ཟེར་ན་དར་ནག་ཚོས་ཀྱི་དེའི་གི་ནང་ལོགས་ལ་མི་ཚང་མ་གཅིག་ལས་གཅིག་དྲན་རྒྱུ་འདུག་གཅིག་མི་དྲན་ཆུ་དྲན་རྐྱང་རྐྱང་བྱས། སྡུག་རུས་ངན་ཚད་རྐྱང་རྐྱང་དྲན་ནི་རྐྱང་རྐྱང་རེད་འདུག་སྡུག་རུས་ངན་ཚད་དྲན་མཁན་དེ་ཁོ་ཚོ་སྡུག་པ་རྐྱང་རྐྱང་བྱས་ན་ག་དུས་ཡིན་ན་རྒྱ་འདྲེ་བྱེད་གི་རེད། ག་དུས་ཡིན་ན་དབྱེ་འབྱེད་བྱེད་གི་རེད། ད་ཁོ་ཚོ་དེ་ནང་ལོགས་ནས་ད་དབྱེ་འབྱེད་བྱས། ཕོ་མོ་གི་དབྱེ་འབྱེད་བྱས་འདུག་གི་རེད། ཆོལ་ཁ་གི་དབྱེ་འབྱེད་བྱས་འདུག་ཆོས་ལུགས་ཀྱི་དབྱེ་འབྱེད་བྱས་འདུག་སྡུག་པ་དེ་ཚོ་སྡུག་པ་གཅིག་མ་གཏོགས་ཞེན་ཁོག་རྐྱང་རྐྱང་བྱེད་རེས་བྱས། ཐ་མ་མཐའ་མཇུག་སོ་སོ་གཅིག་མ་གཏོགས་ཡོད་མ་རེད་ད་དེ། དེ་དབྱེ་འབྱེད་རིང་ལུགས་པ་གཅིག་གི་སྤྱི་ཚོགས་ཀྱི་ནང་ལོགས་ནས་ཡོང་རྒྱུ་ཡ་དེ་མ་གཏོགས་ཡོད་མ་རེད། དངོས་གནས་བྱས་ཡིན། གང་ལྟར་ཀྱང་དབྱེ་འབྱེད་རིང་ལུགས་པ་དེ་གས་བྲིས་ཏེ། ང་ཚོས་བསམ་བཏང་ཡིན་ན། བསམ་རྒྱ་ཆེ་ཙམ་ཅིག་བཏང་ནས་དངོས་གནས་བྱས། ད་ཁྱོད་ཚོ་ཞེན་ཁོག་བྱེད་དགོས་ཀྱི་འདུག་ན། ཡིན་གཅིག་ཞེན་ཁོག་ཅིག་བྱེད་དགོས་ཀྱི་འདུག་ན། བོད་ཟེར་དེའི་མིང་ཐོག་ལ་ཞེན་ཁོག་བྱེད། ཞེན་ཁོག་གཞན་དག་དེ་ཚོ་ཕར་གཡུག་ཞུ་ད་ཟེར། སྤྱིར་བཏང་ནས་ཞེན་ཁོག་ཟེར་དེ་ཡག་པོ་ཅིག་མ་རེད། ཞེན་ཁོག་ཟེར་དེ། ཞེན་ཟེར་བ་དེ་ཆགས་ཞེན་གྱི་དེ་ང་ཚོ་ཆོས་ཀྱི་ཚིག་ནང་བཞིན་ལ་འགོག་ཟེར་གྱི་ཡོད་ལ། དེ་ཚོ་ཡག་པོ་ཅིག་མ་རེད། སྤྱིར་བཏང་ལ་ཞེན་ཁོག་བྱེད་ཡ་ཡོད་མ་རེད། འཛམ་བུ་གླིང་ཁྱོན་ཡོངས་ནས་ཞེན་ཁོག་མ་བྱས་ན་འགྲོ་བ་མི་རིགས་སེམས་ཅན་ཐམས་ཅད་ལ་དབྱེ་བ་མེད་པའི་ཐོག་ནས་གོང་ས་སྔོན་གྱི་བླ་མའི་རྣམ་ཐར་རྗེས་འཇུག་སློབ་མའི་ཉམས་ལེན་ལས་བ་ནི་གོང་ས་རྒྱལ་བ་ཐམས་ཅད་ཀྱི་གནང་བ་ནང་བཞིན་གྱི་ང་ཚོ་ལ་དམིགས་རྣམ་མཚུངས་ཆོས་ཀྱི་དུས་སུ་བྱེད་ཐུབ་ན་བསམ་གི་ད་དུས་བྱེད་ཐུབ་བྱེད་དགོས་ར། ད་དེ་ཡོད་མ་ད་དེ་ནང་ལོགས་ན་ཞེན་ཁོག་དབྱེ་འབྱེད་ཚད་ལས་བརྒལ་ནས་དཀོན་མཆོག་གསུམ་རྒྱལ་བ་རིན་པོ་ཆེ་གི་གསུང་བཤད་གནང་བཞག་རྒྱུ་དང་བཀའ་ཆོས་གནང་བཞག་རྒྱུ་དང་གོ་བ་འཛུལ་བཞག་གང་ཤེས། ཨ་མཆོག་ནང་ཐིགས་པ་གཅིག་འཛུལ་ཡོད་མ་ད་དེ་ཚོ། གསང་གནས་ནང་ལོགས་ཐིགས་པ་གཅིག་འཛུལ་ཡོད་མ་ད་ན་རེ་ལུགས་དེ་ཚོ་ནང་ད། དེ་འདྲའི་སོང་ཙང་ད་ག་འདྲ་ག་རེ་བྱས་ཡོད་ཟེར་ན་དབྱེ་འབྱེད་དང་ཞེན་ཁོག་དེ་འདྲ་རྐྱང་རྐྱང་བྱས་ནས་ད་མཐའ་གཏུགས་ན་ཐ་མ་ཐ་མ་དེ་ཁོ་ཚོས་ཀྱི་ཞེན་ཁོག་གི་གདེང་བྱས་ཙང་སོ་སོ་ཁེ་ཕན་གྱི་ཞེན་ཁོག་དེ་རྐྱང་རྐྱང་རེད། སོ་སོ་ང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 ་ཟེར་དེ་རྐྱང་རྐྱང་དེ་མ་བྱས་ཟེར་སོ་རྒྱལ་བ་རིན་པོ་ཆེ་ག་ཚོད་གསུངས་འདུག་ཨ་ནི། སངས་རྒྱས་གཞན་དོན་བསམ་ན་རང་དོན་ཞར་ལ་འགྲུབ་ཡོང་གི་རེད། ཤེས་ཡོན་གྱི་བསམ་རྒྱ་ཆེར་གཏང་གི་རེད། སེམས་ཅན་ཐམས་ཅད་ཀྱི་བསམ་གཏོང་མི་ཐུབ། འཇིག་རྟེན་ཁྱོན་ཡོངས་ཀྱི་མི་ཚང་མའི་གི་སྐོར་བསམ་ན་བཏང་ལས་ཀ་ལས་ཐུབ་ན་ཡག་དེ་ལས་ཐུབ་མ་སོང་ན་བོད་ཤི་བ་ན་ཅིག་དེ་འདྲའི་གི་བསམ་བཏང་ལས་ཀ་ལས་ཐུབ་ན་ཡག་པོ་ཡོད། ད་དེ་འདྲའི་གི་ཡོད་མ་ད་མ་ཆུང་ཆུང་ཆུང་སོང་ཚོ་སྡུག་སྡུག་བྱས་ཙང་དེ་འདྲའི་གི་བསམ་སྡུག་བཏང་མཁན་ཅིག་ཡོད་ར། དེ་ཚོ་སྤྲད་དེ་ཚོས་བརྗོད་ཐག་ཆོད་བརྗོད་གི་རེད་ཟེར། ཁོ་ཚོས་བརྗོད་གི་རེད། ག་རེ་ཟེར་ན་སྔ་མ་ནང་ལོགས་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་ཅི་ག་རེ་ལབ་དགོས་ཀྱི་རེད། ཆོལ་ཁ་དབྱེ་འབྱེད་རིང་ལུགས་པ། ཆོས་ལུགས་དབྱེ་འབྱེད་རིང་ལུགས་པ། ད་དེ་ནང་བཞིན་གྱི་ཕོ་མོའི་དབྱེ་འབྱེད་རིང་ལུགས་པ། དབྱེ་འབྱེད་ཀྱི་རིང་ལུགས་པ་ཆེན་པོ་ཅིག་བཟོ་ཡ་དེ་སུས་བཟོ་བཞག་ཟེར་ད་ནག་གི་བཟོ་འདུག་རྡོག་རྡོག་བྱས་ན། ད་དེའི་རྒྱུ་མཚན་དེ་ཡོང་སྟངས་དེ་ག་རེ་ཟེར་ན། ད་ད་ནག་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ད་དེ་རེད་འདུག་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ད་ང་ཚོ་སྔ་མ་ཡིན་ན་ཆོལ་ཁ་ཟེར་བ་དང་དེ་འདྲ་གི་སྐད་ཡོད་མ་རེད་ཟེར་བ་ན། ད་དེ་ནང་བཙན་བྱོལ་སྤྱི་ཚོགས་དེ་སླེབས་ཡ་མདོ་སྟོད་མར་མདོ་སྨད་དབུས་གཙང་དང་དེ་འདྲ་གི་དབྱེ་འབྱེད་ཅིག་བྱས་ནས་དངོས་གནས་དྲང་གནས་ང་ཚོ་བོད་ཡིག་གནས་ནས་གང་འགོ་བཙུགས་དུས་ནང་ལོགས་ནས་ང་ཚོ་མགོ་ལ་ཐོག་དེ་ཕོག་སོང་། དབྱེ་འབྱེད་དེ་བྱས་ནས། ད་དེ་འདྲའི་གི་རིང་ལུགས་དེ་འདྲའི་གི་སྤྱི་ཚོགས་ཅིག་ནང་ང་ཚོ་སྤྱི་ཚོགས་ཁ་ནང་སྒང་ཉི་མ་འདྲ་གི་བླ་མ་རྩ་བ་ཆེན་པོ་དེའི་འོག་ནང་ལོགས་སྤྱི་ཚོགས་རྫོགས་པོ་དེ་འདྲ་ཅིག་ཡོད་ཨ། དེ་ང་ཚོས་ང་སྔ་མ་དང་པོ་ཧ་གོ་མ་རེད། མི་ཚོ་ཧ་གོ་མ་འདུག་ལས་ར་ཨེ་སྤྱི་ཚོགས་རྫོགས་པོ་དེ་ནང་ལོགས་ནས་ལྷག་ར་ད་འདུག་ཟེར། ད་སྤྱི་ཚོགས་རྫོགས་པོ་དེ་སྤྱི་ཚོགས་དེའི་གཙང་མ་བཟོ་ཐུབ་ཀྱི་རེད། སྒང་ཉི་མ་ལྟ་བུའི་གི་བླ་མ་དེ་ཡི་གི་བཀའ་སློབ་དང་དེ་ཚོ་སྤྲད་དེ་ཉམས་ལེན་ཏོག་ཙམ་བྱས་ན་བསམ། ད་ང་ཚོས་ད་མི་ཚེ་ནང་ལོགས་རེ་བ་བྱས་འགྲོ་འདོད་ཡ་དེ་རེད། ཡིན་ན་ག་བ་ཡོད་རེད། བླ་མས་འདིར་མ་ག་ཚོད་གསུངས་ན་ཁྱོད་འཛུལ་ཡོད་མ་རེད། བླ་མས་བཀའ་སློབ་བཟང་པོ་ག་ཚོད་གནང་ན་སེམས་ཐིགས་པ་གཅིག་ཡང་ཡོད་མ་རེད། སྔ་མ་ངའི་རྒན་རིན་པོ་ཆེ་གིས་གསུངས་འདུག་རྒྱ་མཚོ་གཅིག་གི་འཕང་དེ་ལོ་ངོ་སྟོང་དང་ཁྲི་ག་ཚོད་ཅིག་རྒྱ་མཚོར་བསྡུས་པ་ཡིན་ན་གཅིག་ནང་ལོགས་ཆུ་འགྲོ་གི་མ་རེད། རྒྱ་མཚོ་གཅིག་གི་འཕང་ནང་བྱེད་ཡ་ཡོད་མ་རེད་ཟེར་གསུངས། རྒྱ་མཚོ་གཅིག་གི་འཕང་དང་གཅིག་པ་གཅིག་རྐྱང་བྱས་སྡོད་འདུག་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་སློབ་དེ་འདྲའི་བཀའ་སློབ་གནང་གསུང་ཆོས་གནང་ག་ཚོད་ཅིག་གནང་བ་ཡིན་ན་ཡང་ད། འཛུལ་ཡོད་མ་རེད། ཅི་ཡང་འཛུལ་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཁོ་ཚོ་བསམ་ཀླད་པ་ནང་ལ་ཅི་ཡང་འཛུལ་ཡོད་མ་རེད། བསམ་ནང་ལ་ཅི་ལ་ཁུག་ཡོད་མ་རེད། ཨ་མཆོག་ལ་ཅི་ཡང་འཛུལ་ཡོད་མ་རེད་ད། ད་མི་ཚེ་སྡུག་རེད། ངན་ཚེ་རྐྱང་རྐྱང་བྱས་ནས་ད་མི་རེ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 ་གི་སེམས་ཤུགས་བྱས་ན་སྤྱི་ཚོགས་ནང་ཕན་ཐོགས་མེད་འགྱོ་ན་ཟེར། རྒྱ་མཚོ་ལ་མེ་ཤོར་བ་ནང་བཞིན་བཟོ་ཞིག་རེད། རྒྱ་མཚོ་ལ་མེ་ཤོར་སོང་ན་བྱེད་ཡ་གང་ཡང་ཡོད་མ་རེད་ཟེར་ངའི་རྒན་གྱིས་གསུངས་རེད། དེ་དང་གཅིག་པ་རེད། རྒྱ་མཚོ་ལ་མེ་ཤོར་བ་ནང་ད་ནང་དེ་ཚོ་དེ་འདྲའི་སྤྱི་ཚོགས་རྫོགས་པོ་བཟོ་བཞག་གི་འདུག་དེ་འདྲ་སོང་ཙང་ད་ལྟ་གི་གང་གི་འོ་ད། དགུ་13་ནང་ལོགས་ནས་དབང་ཆ་བཟུང་འདུག་མཁན་མང་ཆེ་ཤོས་ཅིག་ཟེར་ན་མི་འདུག་འཇོན་འདུག་མཁན་ཕན་ཆོད་ཆེ་ཤོས་དེ་དར་ནག་རིང་ལུགས་པ་རེད། དེ་ན་ཡིན་ན་དར་ནག་པའི་ནང་ལོགས་ནས་ད་ལྟ་འདུག་སེ་བྱས་ནས་འཐབ་འཛིང་གི་དམག་འཁྲུག་ཅིག་ཡོང་སྟངས་དེ་ཡང་། ཆོལ་ཁ་གི་ཐོག་འདུག་སེ་ཡོང་གི་འདུག་ཟེར་ང་ཚོར་བ་དེ་འདྲ་ཅིག་གོ་གི་འདུག་ཟེར། ངས་ད་རིང་རྣམ་པ་ཚོ་ནས་དེ་ཞུ་འདོད་བྱུང་། རྣམ་པ་ཚོ་ནང་ད་དེའི་ཐོག་ནས་མང་པོ་བཤད་གི་མེད། ཨ་ནི་སྤྱིར་བཏང་དྲ་རྒྱ་གི་ཐོག་མཐོང་བསྡད་ཡ་རེད། རྣམ་པ་ཚོ་གིས་གཟིགས་ར། སྤྱིར་བཏང་ནས་ངས་རྣམ་པ་ཚོ་ནང་ད་ང་རང་གི་མཐོང་བ་དེ་ཅིག་ད་ག་ལབ་གི་ཅིག་ང་མི་ཁྱད་མཚར་ཡོད་ར། སོ་སོའི་མཐོང་བ་དང་རིག་པ་དེ་མི་གཞན་དག་ཕར་ཅིག་བཤད་ཤོར་འགྲོ་གི་ད། དེ་ཕར་ཅིག་བཤད་ན་དེ་སོ་སོ་ག་རེ་ལབ་གི་ཅིག་སོ་སོའི་ངོས་ནས་ད་མི་ཕར་ཕྱོགས་དེ་ནི་གོ་རྟོགས་ཅིག་སད་ཡིན་བསམ་བསམ་ན། ཨ་ནི་ཁོ་ཕར་ཕྱོགས་དེ་ནང་ཡ་ག་རེ་ལབ་གི་ཅིག་ད་སོ་སོའི་གནས་ཚུལ་ཅིག་གོ་རྟོགས་ཅིག་སད་ཐུབ་པ་ཡིན་ན་ཕ་རོལ་པོ་གི་མི་ཤེས་པའི་མུན་པ་ཅིག་སེལ། མི་ཤེས་མུན་པ་ཅིག་སེལ་ཐུབ་ཟེར་ན་དེ་སོ་སོའི་དགེ་བའི་རྩ་བ་ཅིག་བསྒྲུབས་ཡོད་བསམ། ཆོས་ཅིག་བཤད་ཡོད་བསམ། ཆོས་ཟེར་དེ་རེད། ཆོས་ཟེར་དེ་ག་རེ་ཟེར་ན་རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད། ཡོད་པ་དང་ཡིན་པ་དེ་འདྲའི་བཤད་ན་ཆོས་བཤད་ཟེར། ཡོད་པ་དེ་མ་ཡིན་པ། མེད་པ་དེ་ཡོད་པ། ཡོད་པ་དེ་མེད་པ། ཡིན་པ་དེ་མ་ཡིན་པ། མ་ཡིན་པ་དེ་ཡིན་པ། དེ་འདྲའི་བཤད་ན་ཆོས་མ་ཡིན་པ་སྨྲ་བ་ཟེར། ཆོས་མ་ཡིན་པ་ཟེར། ཆོས་མ་ཡིན་པ་བཤད་ཟེར་དེར། ཆོས་བཤད་ཟེར། ད་དེའི་ཐོག་ནས་ཡང་བསྐྱར་ང་ཚོས་ཆོས་བཤད་ཟེར་ཡང་ཅི་ཡོད། ཆོས་ཅིག་དགེ་བའི་ཆོས་དང་མི་དགེ་བའི་ཆོས་ཟེར། སྡུག་བསྔལ་ཡོང་ལུགས་ཡོང་སྟངས་འདི་འདྲ་ཡིན་ད་རུང་། སྡུག་བསྔལ་སེལ་ལུགས་སེལ་སྟངས་འདི་འདྲ་ཡིན་ད་རུང་། དེ་འདྲ་གི་ཆོས་བཤད་ཅིག་བྱས་ཡོད། ཆོས་བཤད་གཉིས་ཡོད། ད་ལྟ་གང་གི་ངས་ཆོས་བཤད་དང་པོ་དེ་ངས་འདུག་སེ་བྱས་ནས་ཡིན་ཙང་ང་རང་གི་ད་ལྟ་བཤད་འདི་ཚང་མ་ཞིབ་འཇུག་གནང་བྱས་བརྟག་དཔྱད་གནང་བྱས་དངོས་ཡོད་གནས་ཚུལ་གང་རག་པ་དེ་མིན་བཤད་ཐུབ་ན་བྱས་ཡོད་ཟེར། རྣམ་པ་ཚོས་དེ་ཞུ་འདོད་བྱུང་། ཚང་མ་ད་རང་ཡིན། དཀོན་མཆོག་གསུམ་གྱི་བཀྲ་ཤིས། དཀོན་མཆོག་གསུམ་བྱིན་རླབས་འཇུག་པར་ཤོག་ཟེར། ཨ་ནི་ང་འགྲོ་དགོས་ཀྱི་ཡོད། ཆུ་ཚོད་8་པ་ནང་ལོགས་ནས་ཡང་དེ་གསུང་ཆོས་ཡོད། གསུང་ཆོས་ནང་ལོགས་འགྲོ་དགོས་ཀྱི་ཡོད། ལགས་སོ། ཨ་ནི་ད་རང་ཡིན། ཚང་མ་དཀོན་མཆོག་གསུམ་གྱི་བཀྲ་ཤིས། དཀོན་མཆོག་གསུམ་བྱིན་རླབས་འཇུག་པར་ཤོག་ཟེར། མཚམས་འདིར་བཞག་ཡིན། ད་དང་པོ་དེ་ང་ཚོས་ཚོགས་པའི་གི་བདག་དབང་རྩིས་ལེན་བྱེད་ཡ་དེ་རེད། ང་ཚོས་དེ་རིང་གི་ཡིག་ཆ་འདི་ང་ཚོ་ཚོགས་ཐོག་ནས་ཐག་གཅོད་བྱས་ནས་ཨ་ནི་ང་ཚོས་ཅིག་ཁྲིམས་མཐུན་གྱི་ཐོག་ནས་ད་ལྟ་ང་ཚོ་རྗེས་ལ་ཡ་གསར་འགོད་གསལ་བསྒྲགས་ཅིག་ཚུགས་ཡ་རེད། དེའི་རྗེས་ལ་ཡ་ཨ་ནི་ང་ཚོས་ཅིག་ཚོགས་པའི་ལས་ཁུངས་ལ་བཅར་བྱས་ཨ་ནི་ང་ཚོས་དེ་དང་པོ་དེ་ང་ཚོས་ད་ཚོགས་པའི་ད་ལྟའི་གི་བདག་དབང་དེ་ང་ཚོས་ཅིག་ཚུར་རྩིས་ལེན་བྱ་ཡིན། འདི་བྱས་པའི་རྗེས་ལ་ཡ་ཨ་ནི་རིམ་པས་ཀྱི་ང་ཚོས་ཅིག་ད་ཚོགས་པའི་འཛིན་སྐྱོང་གི་ཐོག་ལ་ག་རེ་ག་རེ་བྱེད་དགོས་མིན་རྒྱུན་ལས་གཞི་ནས་གོ་བསྡུར་བྱ་ཅིག་དང་པོ་དེ་ང་ཚོ་དེ་འདྲས་ཅིག་ཡིན། མཐའ་མ་རྩ་དོན་ལེན་ཏེ་ཏོག་ཙམ་ཅིག་མར་སྦོ་ལུག་དེ་པེ་ཤག་ཌོ་ལར་སྟོང་ཕྲག་30་ཚོ་གྲངས་ཀྱི་ཚོང་ཡོད་མ་རེད། དེ་ཚོ་རྩིས་ཁྲ་དང་ག་བྱས་ཤེས་ཡོད་ན་ད་ཚད་གཏུག་ཐོག་ཡོད་མ་རེད། དེ་དག་རྩ་དོན་གླེང་ནང་ད་ལྟ་འཛུལ་ཞུགས་བྱེད་མཁན་དེ་ཚོ་ཡོད་པ་ཡིན་ཟེར་ན་ཧ་གོ་དགོས་རེད། སྤྱི་པའི་ཐོག་ལ་བྱས་ནས་དེ་བླ་མ་སྐྱབས་མགོན་རིན་པོ་ཆེ་དང་གཞིས་ལུས་མི་མང་ལ་བསམ་བློ་བཏང་ནས་ལས་ཀ་བྱེད་མཁན་བྱས་ན། ཁྱི་བསོད་ནམས་ཆེ་བ་མོ་ཊ་ནག་པོ་རིང་པོ་དེ་འདྲའི་ནང་ལ་འགྲོ། ཨིན་ཇིའི་སྐྱེ་དམན་མཛེས་པོ་དེ་འདྲས་མི་ཨ་ཕ་ཡང་ཁྱོ་ག་རྫིག་པོ་དེ་འདྲས་མཉམ་དུ་ཉལ་ཡ་ཡོད་པ། འཆམ་འཆམ་འགྲོ་ཡོད་པ། འཆམ་འཆམ་འཁྲིད་མཁན་བཅས་ལས་ཀ་བྱེད་མཁན་གཅིག་གཟུགས་པོ་བཀྲུ་མཁན་གཅིག་རེད་པ། འོ་དེ་འདྲས་ཀྱི་ཁྱི་ལས་ན་སྐྱེ་བ་ལེན་གི་ད། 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 སྤྱི་པའི་ཐོག་ལ་བྱས་ནས་དེ་བླ་མ་སྐྱབས་མགོན་རིན་པོ་ཆེ་དང་གཞིས་ལུས་མི་མང་ལ་བསམ་བློ་བཏང་ནས་ལས་ཀ་བྱེད་མཁན་བྱས་ན། ཁྱི་བསོད་ནམས་ཆེ་བ་མོ་ཊ་ནག་པོ་རིང་པོ་དེ་འདྲའི་ནང་ལ་འགྲོ། ཨིན་ཇིའི་སྐྱེ་དམན་མཛེས་པོ་དེ་འདྲས་མི་ཨ་ཕ་ཡང་ཁྱོ་ག་རྫིག་པོ་དེ་འདྲས་མཉམ་དུ་ཉལ་ཡ་ཡོད་པ། འཆམ་འཆམ་འགྲོ་ཡོད་པ། འཆམ་འཆམ་འཁྲིད་མཁན་བཅས་ལས་ཀ་བྱེད་མཁན་གཅིག་གཟུགས་པོ་བཀྲུ་མཁན་གཅིག་རེད་པ། འོ་དེ་འདྲས་ཀྱི་ཁྱི་ལས་ན་སྐྱེ་བ་ལེན་གི་ད།